ཨོ། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ནི་ང་རང་ཚོའི་ད་ལྟ་སྐྱེ་དངོས་རིག་པའི་ངོ་སྤྲོད་ཟེར་དེ་མུ་མཐུད་ནས་འགྲོ་ཡ་ཡིན། ད་ལྟ་འདི་གི་བརྙན་ཐུང་གོང་མ་འདི་ནང་ལ་ང་ཚོ་ཚོས་ད་ལྟ་རང་བྱུང་འདེམས་སྒྲིག་སྐོར་ལ་ང་ཚོ་དེ་ངོ་སྤྲོད་བསྡུས་བསྡུས་ཤིག་ཞུས་ཟིན་མ་རེད་བ། ད་དེ་རིང་ང་ཚོས་ད་ལྟ་ཚེ་སྲོག་གི་འབྱུང་ཁུངས་ཟེར་དེ་འདྲ་ཅིག་སྐོར་ལ་ང་ཚོས་ངོ་སྤྲོད་ཅིག་དགོས་དྲན་སོང་བ། དབྱིན་ཇིའི་ནང་ནས་ཞུ་བ་ཡིན་ན་The Origin of the Life ཟེར་གྱི་ཡོད། ཨོ། འདི་འདྲ་སྐོར་ལ་ང་ཚོས་ད་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་དགོས་དྲན་སོང་། ད་ལྟ་འདི་གི་སྒང་ནས་ང་ཚོས་ཞུས་ཟིན་པ་རེད། ད་འཕེལ་འགྱུར་རིག་པའི་སྐབས་སུ་ད་སྤྱིར་བཏང་གི་སྐྱེ་ལྡན་སྐྱེ་དངོས་དེ་ཚོ་དང་པོ་དང་པོ་ཁོར་ཡུག་དེ་དང་མཉམ་དུ་སོ་སོའི་ཁོར་ཡུག་དེ་ལ་བསྟུན་འགྱུར་ཐེབས། དེ་ནས་ཁོར་ཡུག་ལ་བསྟུན་འགྱུར་ཐེབས་རྒྱུ་དེ་ཚོ་རང་བྱུང་ཁོར་ཡུག་གི་ཕར་འདེམས། རང་བྱུང་ཁོར་ཡུག་གི་འདེམས་རྒྱུ་དེ་ཚོ་ད་བར་དུ་དེ་ལྟ་བུའི་ང་ཚོ་གི་ད་ཁོར་ཡུག་གི་ཁྲོད་ལ་ད་སོ་སོ་གི་ད་རིགས་རྒྱུད་དེ་ཚོ་ཕར་སྐྱེ་འཕེལ་བྱས་ནས་འགྲོ་ཡ་རྒྱུ་བ། འོ། དེ་འདྲ་དེ་ཚོ་ད་ང་ཚོས་ད་ལྟ་འཕེལ་འགྱུར་རིག་པའི་སྐབས་སུ་འགྲེལ་བཤད་རྒྱག་ཡོང་གི་རེད། དེ་ནས་འཕེལ་འགྱུར་རིག་པའི་སྐབས་སུ་ཁ་རྩང་སྒང་ནས་ད་ལྟ་དཔེར་ན་སྐྱེ་དངོས་ཐམས་ཅད་ཐོག་མའི་མེས་པོ་གཅིག་ལས་མཆེད་པ་རེད་ཟེར་ནོ་དེ་འདྲ་བཤད་ཡོད་རེད། དེ་བྱེད་དུས་ཙམ་པ་ལ་འཕེལ་འགྱུར་རིག་པའི་སྐབས་སུ་ད་ལྟ་དེ་སྐྱེ་ལྡན་ཚང་མ་གི་སྐྱེ་དངོས་ཀྱི་ད་ཚེ་སྲོག་གི་ཐོག་མའི་འབྱུང་ཁུངས་ཟེར་དེ་འཕེལ་འགྱུར་རིག་པའི་སྐབས་སུ་ངོ་སྤྲོད་བྱེད་ཀྱི་རེད་ཞུ་བ་ཡིན་ན། འོ། དེ་འཕེལ་འགྱུར་རིག་པའི་སྐབས་སུ་ངོ་སྤྲོད་བྱེད་ཀྱི་མ་རེད་ཟེར་ར། འཕེལ་འགྱུར་རིག་པའི་ད་ཁོ་རང་ངོ་སྤྲོད་ཅིག་གཙོ་བོ་བྱེད་དགོས་པ་དེ་ད་ལྟ་སྐྱེ་དངོས་སྣ་ཚོགས་པ་དེ་དག་ད་དུས་ཀྱི་ཁྲོད་དུ་ཕར་ཁོ་རང་ཚོའི་ཁོར་ཡུག་དང་མཉམ་དུ་བསྟུན་འགྱུར་ག་རེ་འགྲོ་གི་ཡོད་མེད། དེ་ལ་འཕེལ་འགྱུར་ག་རེ་འགྲོ་གི་ཡོད་མེད། དེ་ལ་བརྟེན་ནས་སོ་སོའི་རིགས་རྒྱུད་དང་དེ་ཚོ་བར་གྱི་ག་རེ་བྱས་ནས་སྤེལ་གི་ཡོད་མེད། ཨོ། དེ་འདྲ་ཅིག་སྐོར་ལ་ད་ངོ་སྤྲོད་བྱས་ཏེ་ད་ལྟ་འཕེལ་འགྱུར་རིག་པ་ཁོ་རང་གིས་ད་ག་རེ་ལབ་དགོས་རེད། ཨོ། བྱེད་ལས་ནང་ཅིག་ཆགས་བསྡད་ཡོད་རེད། དེ་མ་གཏོགས་ཚེ་སྲོག་གི་ཐོག་མའི་འབྱུང་ཁུངས་ཟེར་དེ་ད་ལྟ་འཕེལ་འགྱུར་རིག་པའི་སྐབས་སུ་དམིགས་བསལ་གྱི་འགྲེལ་བཤད་དེ་འདྲ་རྒྱག་གི་ཡོད་མ་རེད། དེ་ནས་ད་དེ་ཡིན་པ་ཡིན་ན་ང་ཚོ་གིས་ད་ཚེ་སྲོག་གི་ཐོག་མའི་འབྱུང་ཁུངས་ཟེར་དེ་ག་འདྲས་ཅིག་རེད་ཞུ་བ་ཡིན་ན། ད་དེ་ང་ཚོས་དེ་རིང་ངོ་སྤྲོད་ནང་ཅིག་ཨོ་བསྡུས་བསྡུས་ཅིག་བྱེད་དགོས་དྲན་སོང་ཨ། དེ་ནས་དེ་ལྟ་བུའི་ད་ཚེ་སྲོག་གི་ཐོག་མའི་འབྱུང་ཁུངས་བཤད་ལ་དང་པོ་ང་རང་ཚོས་ད་ཚེ་སྲོག་དེ་ཚོ་ཕར་གནས་ས་གི་ད་ང་རང་ཚོའི་ད་ཁོར་ཡུག་ད་འཛམ་བུ་གླིང་ལབ་ན་རེད། ད་ང་ཚོ་འཇིག་རྟེན་ཁམས། འོ། འདི་སྐོར་ལ་ཅིག་ཤེས་དགོས་གི་ད། དེ་ཡིན་པ་ན་ད་དེང་སང་ང་རང་ཚོས་ད་འཇིག་རྟེན་ཁམས་ཟེར་དེ་ག་དུས་ཅིག་ལ་གྲུབ་པ་རེད་ཞུ་བ་ཡིན་ན། འདི་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ངས་འདི་ལ་པར་ཅིག་བཞག་བཞག་ཡོད། ད་དང་པོ་དང་པོ་ང་རང་ཚོའི་འཇིག་རྟེན་ཁམས་འདི་ད་དཔེར་ན་དགུ་གཏོར་ཆེན་པོ་ཟེར་དེ་ནས་བྱུང་བ་རེད། འདི་ད་དཔེར་ན་ཐོག་མའི་དགུ་གཏོར་ཆེན་པོ་བྱུང་དུས་ཀྱི་དུས་ནང་ཅིག་ར། དེ་ནས་ག་ལེ་ག་ལེ་ད་འཇིག་རྟེན་ཁམས་ག་ལེ་ག་ལེ་མུ་མཐུད་ནས་རྒྱ་སྐྱེད་རྒྱ་སྐྱེད་བཞིན་ཡོད་རེད་ལབ་ར། རྒྱ་སྐྱེད་རྒྱ་སྐྱེད་དེ་ནས་ག་ལེ་ག་ལེ་གི་ད་དགུ་ཚིགས་དེ་འདྲ་མང་པོ་གྲུབ། དེ་ནས་དགུ་ཚིགས་ནང་ལ་ད་སྐར་མ་མང་པོ་དེ་འདྲ་ཡོད་ར། དེ་ལྟ་བུའི་ད་འཇིག་རྟེན་ཁམས་ཆེན་པོ་དེ་ང་རང་ཚོ་གནས་སའི་འཇིག་རྟེན་ཁམས་དེ་ད་ལྟ་བར་དུ་གྲུབ་ནས་ལོ་ག་ཚོད་སོང་ཡོད་རེད་ཞུ་བ་ཡིན་ན། དེ་ལ་ལོ་ཐེར་འབུམ་13་དང་ཚེག་8་ནང་ཅིག་ར། ད་ང་ཚོ་རགས་བཤད་ནང་བྱས་པ་ཡིན་ན། འོ། ད་ལོ་ངོ་ཐེར་འབུམ་14་ནང་དེ་འདྲ་ཅིག་སོང་ཡོད་རེད། འོ། དེ་ནས་དེ་ལྟ་བུའི་ད་འཇིག་རྟེན་ཁམས་འདི་ནང་ལ་དགུ་ཚིགས་ཧ་ཅང་མང་པོ་ཡོད་རེད། དགུ་ཚིགས་རེ་རེའི་ནང་ལ་སྐར་མ་ཧ་ཅང་མང་པོ་ཡོད་ར། སྐར་མ་རེ་རེ་ལ་ང་ཚོ་ཉི་མ་རེ་རེ་ལ་ངོས་འཛིན་བྱེད་ཀྱི་ཡོད་ར། དཔེར་ན་ང་རང་ཚོ་ཉི་མའི་ཁྱིམ་རྒྱུད་ཟེར་དེ་འདིའི་ནང་གི་ཉི་མ་དེ་སྐར་མ་ཅིག་ཆགས་བསྡད་ཡོད་ར། འོ། ད་དེ་ལྟ་བུའི་ང་རང་ཚོའི་ཉི་མའི་ཁྱིམ་རྒྱུད་ནང་ལ་ཡང་གཟའ་དེ་འདྲ་ཡོངས་གྲགས་ལ་གཟའ་བརྒྱད་དེ་འདྲ་ཡོད་ར། འོ། དེ་འདིའི་ནང་ང་རང་ཚོ་གི་གནས་ས་དེ་ས་ཡི་གོ་ལ་ཆགས་བསྡད་ཡོད་ར། ད་ང་རང་ཚོ་ཐེ་བའི་ད་སྐྱེ་ལྡན་སྐྱེ་དངོས་སྣ་ཚོགས་པ་འཚོ་གནས་བྱེད་ས་གི་ད་ལྟ་ས་ཡི་གོ་ལ་དེ་གྲུབ་ནས་ད་ལྟ་བར་དུ་ལོ་ག་ཚོད་ཅིག་འགྲོ་ཡོད་རེད་ཞུ་བ་ཡིན་ན། འོ། ད་ལྟ་བར་དུ་ལོ་ངོ་ཐེར་འབུམ་4་དང་ཚེག་54་ནང་དེ་འདྲ་ཅིག་འགྲོ་ཡོད་རེད། དེ་ད་ལྟ་དེང་སང་ཡོངས་གྲགས་ཀྱི་ད་བཤད་སྟངས་ནང་དེ་འདྲ་ཆགས་བསྡད་འདུག་ར། དེ་ནས་དེ་ལྟ་བུའི་ད་ང་རང་ཚོ་ས་ཡི་གོ་ལ་དེ་དང་པོ་གྲུབ་དུས་ཙམ་པ་ལ་འདི་སྒང་ལ་ད་ལྟ་དམིགས་བསལ་གྱི་སྐྱེ་དངོས་ཟེར་དེ་འདྲ་གཅིག་ཡོད་མ་རེད། དང་པོ་དང་པོ་ཁོ་རང་ཧ་ཅང་ས་ཡི་གོ་ལ་དང་པོ་གྲུབ་དུས་ཙམ་པ་ལ་ཁོར་ཡུག་ཚོ་ཧ་ཅང་ཚ་པོ་ཆགས་འདུག་ར། དཔེར་ན་རླུང་ཁམས་ཚོ་ཧ་ཅང་གི་ཚ་པོ་ཅིག་དེ་ནས་ག་ལེ་ག་ལེ་ག་ལེ་ད་ཚ་དེ་ཚོ་མར་ཆག་ཡོང་གི་ར། དེ་མ་གཏོགས་དང་པོའི་སྐབས་སུ་ད་དེ་ལྟ་བུའི་སྐྱེ་ལྡན་སྐྱེ་དངོས་ནང་དམིགས་བསལ་ཆེ་གང་ཡོད་མ་རེད། དེ་ནས་ག་ལེ་ག་ལེ་ང་རང་ཚོ་ད་ས་ཡི་གོ་ལ་དེ་ཁོ་རང་ཅིག་ཚ་ཚད་མ་སོང་ད་ཏག་ཏག་ཅིག་ཆགས་ཡོང་དུས་ཙམ་པ་ལ་དེ་སྒང་ལ་ད་གྲུབ་ཆ་མ་སོང་གཙོ་བོ་གཉིས་ཆགས་ར། དང་པོ་དེ་ལ་ད་སྐྱེ་ལྡན་མ་ཡིན་པའི་རིགས་ཅིག་ཆགས་ཡོད་རེད། ད་ག་ནང་བཞིན་གྱི་སྐྱེ་ལྡན་གྱི་རིགས་ནང་དེ་འདྲ་ཁག་གཉིས་ཆགས་ཡོད་ར། ད་སྐྱེ་ལྡན་མ་ཡིན་པ་ལབ་དུས་ཙམ་པ་ལ་ད་ན་ཆུ་དང་ས་དང་ད་ག་ནང་བཞིན་རླུང་། དེ་ནས་རྡོ་དང་ང་ཚོ་གི་བྱེ་མ་ཟེར་ཡ་ནོ་ད་ག་ནང་བཞིན་གློག་ཟེར་ཡ་ནོ་དེ་ཚོ་ཚང་མ་འོད་ཟེར་ཡ་ནོ་དེ་ཚོ་ཚང་མ་ད་སྐྱེ་ལྡན་མ་ཡིན་པ་ཆགས་བསྡད་ཡོད་ར། ད་སྐྱེ་ལྡན་ལབ་དུས་ཙམ་པ་ལ་ད་རྣམ་པ་ཚོས་མཁྱེན་མཁྱེན་པ་ནང་བཞིན་རེད། ནམ་རྒྱུན་ང་རང་ཚོ་ད་རྩི་ཤིང་དང་སེམས་ཅན་དང་དེ་ཕྲ་སྲིན་དང་དེ་ཤ་མོ་གི་རིགས་དང་། འོ། དེ་ནས་དེ་ལྟ་བུའི་ད་ཕྲ་ཕུང་ཟེར་ཡ་ནོ་དེ་ཚོ་ཚང་མ་སྐྱེ་ལྡན་ཆགས་འདུག་ར། འོ། དེ་ལྟ་བུའི་ད་ང་རང་ཚོ་ས་ཡི་གོ་ལ་དེ་ག་ལེ་ག་ལེ་ཁོ་རང་གི་ཚ་ཚད་མ་སོང་ཏག་ཏག་ཆགས་ཡོང་དུས་ཙམ་པ་ལ་སྐྱེ་ལྡན་དང་སྐྱེ་ལྡན་མ་ཡིན་པ་དེ་འདྲ་ཁག་མ་སོང་གཉིས་ཆགས་ཡོད་རེད། དེ་དང་ད་སྐྱེ་ལྡན་མ་ཡིན་པ་དེ་ད་དེ་འདི་ལས་སླ་བོ་ནོ་ད་ཆུ་དང་ས་ལ་སོགས་པ་རེད། དམིགས་བསལ་གྱི་ད་ལྟ་ཁོ་རང་ངོ་མ་ནས་ཡོད་ཆོག་རྒྱུ་ནོ་ཅིག་ར། ད་དེ་ནང་ནས་ང་རང་ཚོས་ད་སྐབས་སུ་བབ་པ་དེ་སྐྱེ་ལྡན་ཟེར་དེ་ད་ཁོ་རང་ལ་ཆ་རྐྱེན་མ་སོང་ད་ག་རེ་ག་རེ་ཅིག་འཛོམས་དགོས་རེད་ཞུ་བ་ཡིན་ན། ད་འདི་སྒང་ནས་ང་རང་ཚོ་ད་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ཟིན་པ་ཡིན་ར། ཡིན་པ་ཡིན་ན་དེ་རིང་ང་ཚོ་འདི་ལ་ཡང་བསྐྱར་སྦྱོང་བསྡུས་བསྡུས་ཅིག་ཞུ་བ་ཡིན་ན། ད་ད་ལྟ་སྒང་ནས་ང་ཚོས་བསྡུས་བསྡུས་ཅིག་ཞུ་བ་རེད། ད་སྐྱེ་ལྡན་དང་སྐྱེ་ལྡན་མ་ཡིན་པ་གཉིས་ཀ་གི་ས་མཚམས་མ་སོང་འཇོག་བྱེད་གཙོ་བོ་དེ་ཕྲ་ཕུང་རེད་བ། ཕྲ་ཕུང་ཅིག་གྲུབ་ཕྱིན་ཆད་དེ་ལ་ང་ཚོས་སྐྱེ་ལྡན་འམ་སྐྱེ་དངོས་ཟེར་གི་ཡོད། འོ། ད་བྱེད་དུས་ཙམ་པ་ལ་ཕྲ་ཕུང་ཟེར་དེ་ད་སྐྱེ་ལྡན་ཚང་མ་གི་ད་ གྲུབ་ཆ་དེ་ཆགས་བསྡད་ཡོད་ར། ད་འདི་ནམ་རྒྱུན་ང་ཚོའི་ད་ཕྲ་ཕུང་རྣམ་གཞག་གི་ནང་ཁོ་རང་གི་ཅིག་ག་རེ་ལབ་གཏན་ཁྲིམས་ནང་ཆགས་བསྡད་ཡོད་རེད། འོ་དེ་ག་རེ་རེད་ཞུ་བ་ཡིན་ན་ད་ལྟ་སྐྱེ་ལྡན་ཐམས་ཅད་ཕྲ་ཕུང་གིས་གྲུབ་པ་རེད། དེ་ནས་ཕྲ་ཕུང་ཟེར་དེ་སྐྱེ་ལྡན་ཐམས་ཅད་ཀྱི་གཞི་རྩའི་གྲུབ་ཆ་རེད། ད་འདི་གོང་ནས་ང་ཚོས་ཞུས་ཡིན་པ། ད་ཕྲ་ཕུང་ཟེར་དེ་སྐྱེ་ལྡན་སྐྱེ་དངོས་ཚང་མ་ལོ་ཁོ་རང་སྐྱེ་ལྡན་དུ་འཇོག་བྱེད་ཀྱི་གྲུབ་ཆ་ཆུང་ཤོས་དེ་འོ་ཕྲ་ཕུང་རེད་ཟེར་བ། ཕྲ་ཕུང་ཁོ་རང་ད་འདུས་རྡུལ་དང་དེ་ནས་ཕར་རྡུལ་ཕྲན་ལ་ཡར་རེ་ཐུག་ཡ་རྡུལ་ཕྲན་ལ་ཐུག་གོ་ར། ད་རྡུལ་ཕྲན་དུ་མ་ཚོགས་ཡོང་དུས་ཙམ་པ་ལ་འདུས་རྡུལ་གྲུབ། འདུས་རྡུལ་དུ་མ་ཚོགས་ཡོང་དུས་ཙམ་པ་ལ་ཕྲ་ཕུང་གྲུབ་ཡོང་གོ་ར། འོ་ཕྲ་ཕུང་ཟེར་དེ་ད་སྐྱེ་ལྡན་དུ་འཇོག་བྱེད་ཀྱི་གྲུབ་ཆ་ཆུང་ཤོས་དེ་ད་ཕྲ་ཕུང་ཆགས་བསྡད་ཡོད་ར། ད་ནི་ཕྲ་ཕུང་དེ་ཡང་ད་རྒྱུ་མེད་རྐྱེན་མེད་ནང་མ་ཡིན་པ་ད་དེ་ཡང་ཕྲ་ཕུང་གཞན་པ་ཞིག་ལ་བྱུང་དགོས་རེད་ཟེར་ནོ། འོ་དེ་འདྲ་གི་ད་རྣམ་གཞག་བཤད་བསྡད་ཀྱི་འདུག་འདི་ད་ལྟ་ང་ཚོ་སྐྱེ་དངོས་རིག་པའི་ནང་ཁོ་རང་གཏན་ཁྲིམས་མ་སོང་ན་གལ་ཆེན་ཞིག་བརྩི་གི་འདུག་དེ་ཡིན་པ་ཡིན་ན་ད་ང་རང་ཚོའི་དྲི་བ་ཆེན་པོ་ཞིག་ལྷག་བསྡད་ཡོད་ར། དེ་ནས་ང་ཚོ་སྐབས་སུ་བབ་པ་དེ་ད་དེ་ལྟ་བུའི་ད་ཚེ་སྲོག་གི་ཐོག་མ་ལབ་ན་རེད། ད་ང་ཚོའི་སྐྱེ་ལྡན་གྱི་ཐོག་མ་དེ་ག་རེ་རེད། ག་དུས་བྱུང་བ་རེད་ཟེར་དེ་ད་ལྟ་ང་ཚོའི་ད་བརྗོད་གཞི་དེ་ཆགས་བསྡད་ཡོད་ར། འོ་འདི་ལ་ད་ང་ཚོས་དྲི་བ་ཅིག་དྲི་རྟགས་ཅིག་བཞག་ཡོད་རེད། ད་དེ་ལྟ་བུའི་ད་སྐྱེ་ལྡན་སྐྱེ་དངོས་ཐོག་མ་དེ་ག་དུས་བྱུང་བ་རེད། དེ་རྒྱུ་གང་ལ་བརྟེན་ནས་བྱུང་བ་རེད་ཟེར། འོ་དེ་ནི་ང་ཚོས་སྐབས་སུ་བབ་པ་ཤེས་དགོས་པ་དེ་དེ་ཆགས་བསྡད་འདུག་ར། དེ་ནས་འདི་ལྟ་བུའི་ད་སྐྱེ་ལྡན་གྱི་ད་ཐོག་མའི་འབྱུང་ཁུངས་ཟེར་དེ་བཤད་ཡ་ལ། དང་པོ་ད་ང་ཚོའི་ཚན་རིག་པ་ཚོས་བརྟག་དཔྱད་ད་འདི་འདྲ་བགྱིས་འདུག་བ། དེ་ནང་དང་པོ་ཚོད་བཞག་ཅིག་འདུག་ར། འདི་ཡིན་པ་ཡིན་ན་ད་ལྟ་ཚོད་བཞག་ནང་བཞིན་རེད། ད་ལྟ་བརྟག་དཔྱད་རང་དངོས་སུ་མ་ཡིན་པ་ཞིག་ཚོད་བཞག་རེད། ཚོད་བཞག་འདི་བགྱིས་ནས་ཚན་རིག་པ་གཉིས་འདུག་བ། ཚན་རིག་པ་གཉིས་དེ་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་པ་ཡིན་ན་འདི་ད་ལྟ་ཨོ་པི་རན་ལབ་དེ་རེད། ཨ་ལེག་ཛན་ཌར་ཨོ་པི་རན་ལབ་དེ་ད་ནི་ར་ཤི་ཡ་གི་ཚན་རིག་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འདི་ལ་ཧར་ཌེན་ལབ་ཀྱི་འདུག་ཧར་ཌེན་ལབ་དེ་དབྱིན་ཇི་གི་ཚན་རིག་པ་ཆགས་བསྡད་ཡོད་རེད། ཁོ་རང་གཉིས་ཀྱིས་ད་ཚོད་བཞག་གནང་མ་སོང་ན་ག་རེ་ག་རེ་བགྱིས་པ་རེད་ཞུ་བ་ཡིན་ན། སྔོན་མ་སྔོན་མ་སྐབས་གཅིག་ལ་ད་ང་རང་ཚོའི་ད་སའི་གོ་ལ་ད་ཧ་ཅང་ཚ་པོ་ཆགས་བསྡད་ཡོད་རེད། ད་རྣམ་པ་ཚོས་འདི་འོག་དེ་ལ་གཟིགས་ཡིན་ན། འདི་ལ་ད་ལྟ་འདི་ཚོ་རྒྱ་མཚོ་ནང་བཞིན་འདི་ལ་མེ་རི་འཕྱུར་བསྡད་ཀྱི་འདུག་སྐབས་དེ་དུས་རླུང་ཁམས་སོགས་ཧ་ཅང་ཚ་བོ་གི་མེ་རི་འཕྱུར། ཁོར་ཡུག་ཧ་ཅང་ཚ་པོ་ར། ཁོར་ཡུག་ཧ་ཅང་ཚ་པོ་ཡོང་དུས་ཙམ་པ་ལ་ག་ལེ་ག་ལེ་ཚ་ཚད་མར་ཆག་དེ་ནས་བར་སྣང་ལ་ཡོད་རྒྱུ་གི་བར་སྣང་རླངས་པ་ངོ་ཡོད་རྒྱུ་ག་ལེ་ག་ལེ་ཆུ་ནང་ཆག་དེ་ནས་རྒྱ་མཚོ་ཆག་དེ་འདྲ་ཅིག་དེ་ནས་རྫས་དེ་འདྲ་ལ་བརྟེན་ནས་ང་རང་ཚོས་ད་སྐྱེ་ལྡན་མ་ཡིན་པ་ཅིག་ལས་སྐྱེ་ལྡན་ཆགས་པ་རེད་ཟེར། ད་ང་ཚོས་སྐྱེ་དངོས་ཀྱི་ཐོག་མ་དེ་སྐྱེ་ལྡན་མ་ཡིན་པ་ཅིག་ལས་སྐྱེ་དངོས་མ་ཡིན་པ་ཅིག་ལས་སྐྱེ་དངོས་ད་སྐྱེ་དངོས་སུ་ཆགས་པ་རེད་ཟེར། འོ་དེ་ལ་བརྟེན་ནས་ད་སྐྱེ་ལྡན་གྲུབ་པ་རེད་ཟེར་ཏེ་ཁོ་རང་གཉིས་ཀྱིས་ད་འདི་ཆགས་བསྡད་རེད། ཚོད་བཞག་ཆགས་བསྡད་རེད། ད་ཁོ་རང་གཉིས་ཀྱི་ཚོད་བཞག་དེ་ད་བསྡུས་བསྡུས་ནང་ཞུ་ཡིན་ན་དེ་རེད་དོ། ད་རྫས་ཀྱི་འགྱུར་བ་ནང་རྫས་ཀྱི་འཕེལ་འགྱུར་ནང་ཅིག་ར། འོ་རྫས་དེ་འདྲ་ལ་བརྟེན་ནས་ད་དཔེར་ན་སྐྱེ་ལྡན་མ་ཡིན་པ་སྐྱེ་དངོས་མ་ཡིན་པ་གི་རྫས་དེ་འདྲ་མཉམ་དུ་འདུས་པ་ལ་བརྟེན་ནས་ག་ལེ་ག་ལེ་གི་ད་སྐྱེ་ལྡན་ཟེར་ཆགས་ཡོང་རེད། འོ་དེ་དང་པོ་ཐོག་མའི་ད་ལྟ་ཚོད་བཞག་བྱེད་མྱོང་ད་ལྟ་འདི་གི་ཚན་རིག་པ་ཁོ་གཉིས་ཆགས་བསྡད་ར། ཁོ་གཉིས་སྐབས་སུ་ཁོ་རང་གཉིས་ད་ལྟ་ཚོད་བཞག་རང་མ་གཏོགས་ད་ལྟ་བརྟག་དཔྱད་རང་གི་སྒོ་ནས་དེ་འདྲ་གཏན་འབེབས་བྱེད་ཐུབ་ཡོད་མ་ར། དེ་ནས་དེའི་ཕྱིས་སུ་ད་ལྟ་སྒང་ནས་ཁོ་རང་གཉིས་ཀྱིས་བཤད་འཇོག་འཇོག་གི་ད་ལྟ་ཚོད་བཞག་དེ་ལ་ད་ལྟ་ཡང་ཚན་རིག་པ་མེ་ལེར་ལབ་གཅིག་དང་ཡུ་རི་ལབ་གཉིས་འདུག་ཁོ་རང་གཉིས་དངོས་སུ་ད་བརྟག་དཔྱད་བྱས་ནས། ད་ལྟ་སྒང་ནས་ཚན་རིག་པ་གཉིས་ཀྱིས་བཤད་རྒྱུ་དེ་ད་འགྲིག་ཡོད་མེད་ཁོ་རང་ཚོས་དངོས་སུ་བརྟག་དཔྱད་བྱས་ནས་ད་བརྟག་དཔྱད་ཁང་ནས་སྔོན་མ་གི་གནའ་སྔ་མ་གི་ད་གནའ་སྔ་མ་སྔ་མ་དང་པོ་ད་ལྟ་སྒང་ནས་ཞུ་ཡ་ནང་ས་ཡི་གོ་ལ་དང་པོ་གྲུབ་པའི་སྐབས་ཀྱི་ད་ཁོར་ཡུག་དེ་འདྲ་ཁོ་རང་ཚོས་བཟོས་ཡོད་རེད། དཔེར་ན་དེ་བརྟག་དཔྱད་འདི་འདྲ་ནང་བཞིན་རེད། ད་རྣམ་པ་ཚོས་པར་འདི་སྒང་ལ་གཟིགས་པ་ཡིན་ན། འདི་ལ་ཁོ་རང་ཚོས་འདི་འདྲ་ནང་བཞིན་འདི་ལ་དཔེར་ན་ད་ཤེལ་དང་འདི་ཤེལ་དམ་ནང་ཆེན་པོ་ཅིག་བཟོས་ར། ད་ནི་འདི་ནང་ལ་འོག་ནས་མེ་བཏང་ནས་ཚ་བོ་བཟོས། ད་ནི་འདི་ཆུ་དེ་རླངས་པ་འདི་ག་ལེ་ག་བཏང་ཡོང་དང་འདི་ག་ལེ་ག་རླངས་པ་དེ་བཏང་། འདི་ལ་ཡང་འདི་དཔེར་ན་ཡང་ཤེལ་དེ་འདྲ་ཡང་སྣོད་ཆེན་པོ་ཅིག་བཞག་ར། འདི་ནང་ལ་གློག་དེ་འདྲ་བཏང་ཡོད། འདི་གློག་དེ་འདྲ་བཏང་ཡོད་རེད། གློག་བཏང་དགོས་ཡ་དེ་ག་རེ་རེད་ལབ་ཡོང་པ་ཡིན་ན་གནའ་སྔ་མོ་ད་ང་ཚོ་ཁོར་ཡུག་ནང་ལ་ཤུགས་རྐྱེན་སྤྲད་ཉིན་ནང་གློག་དེ་འདྲ་ཡོད་རེད་ཟེར། ད་ནི་ང་ཚོ་ཉི་མ་ལས་ཐོན་པའི་འགྱེད་འཕྲོ་ཡོད་རེད། གློག་ཡོད་རེད། འོ་ད་སུས་མཚོན་ན་འོ་དེ་ཁོ་རང་ཚོ་འདི་ལ་ད། གློག་དེ་འདྲ་བཏང་ཡོད་རེད། གློག་དེ་དེ་ནི་གནའ་སྔ་མ་གི་ད་གློག་དང་ད་ནི་ཉི་མའི་འགྱེད་འཕྲོ་དེ་ཚོ་ཚབ་ནང་འདི་ལ་གློག་དེ་འདྲ་བཏང་། དེ་འདྲ་བྱས་ནས་ད་ཆུ་ཚ་བོ་དེ་འདི་འདྲ་བཏང་ཡོང་ཙམ་པ་ལ་འདི་གི་ཆུ་དེ་ནང་ལ་ད་ག་རེ་ཡོད་རེད་ཞུ་ཡ་ནི་སྐབས་དེ་དུས་ཆུ་ཁོ་རང་ནང་ལ་ད་ང་ཚོ་ཆུ་ནི་ཡོད་པ་ར། ད་ནི་ད་ག་ནང་བཞིན་ང་རང་ཚོའི་ཨེ་མི་ནོ་ལབ་གི་རྫས་དེ་ཡོད་རེད། ད་ག་ནང་བཞིན་ན་རླུང་ལབ་རླུང་ཅིག་ཡོད། དེ་ཡོད་དེ་ཡོད་རེད། ད་ག་ནང་བཞིན་ང་ཚོ་ཡང་རླུང་དེ་ན་ཡོད་དེ་ཡོད་ར། འོ་དེ་འདྲ་ཚ་པོ་ཞིག་ད་ནི་ག་ལེ་ག་ལེ་ཁོ་རང་ཚོས་དེ་མར་གྲང་མོ་ནང་ཆགས་ཅིག་ར། འདི་ག་ལེ་ག་ལེ་མར་འགྲོ་ར། དེ་འདི་ལ་ཡང་སྣོད་ཅིག་བཞག་ཡོད། ད་ན་འདི་ལ་མི་འདུག་འདི་ལ་སྣོད་ནང་བཞག་དེའི་ནང་ག་ལེ་ག་ལེ་ཆུ་དེ་བབས་ཡོང་གི་ར། ཆུ་དེ་བབས་ད་ནི་རྗེས་མ་ཆུ་དེ་གྲང་མོ་ཆགས་དུས་ཙམ་པ་ལ་ཁོ་ཚོས་ད་ཉི་མ་ཁ་ཤས་ཅིག་ལ་བརྟག་དཔྱད་བཏང་དུས་ཙམ་པ་ལ་འོ་ཆུ་དེ་གི་ནང་ལ་ད་ང་ཨེ་མི་ནོ་སྐྱུར་རྫས་ལབ་རྒྱུ། འོ་ཨེ་མི་ནོ་སྐྱུར་རྫས་ལབ་དེ་འདྲ་མང་པོ་ཅིག་ཁོ་རང་ཚོས་རྙེད་ཡོད་རེད་ར། འོ་ད་ལྟ་སྒང་ནས་ཞུ་རྒྱུ་ང་བརྟག་དཔྱད་དེ་འདི་ལ་ཡང་གསལ་བོ་ནོ་ཅི་ཡིན། དང་པོ་འདི་ར། འདི་ནི་མེ་བཏང་ནས་ཆུ་དེ་ཚ་བོ་བཟོ་དགོས་ར། ཆུ་དེ་ཚ་བོ་བཟོ་འདི་འདི་གི་ད་ལྟ་སྦུ་གུ་དེ་བརྒྱུད་ནས་འགྲོ་དགོས་ར། ད་འདི་ཆུ་ཁོ་རང་ནང་ག་རེ་ཡོད་རེད། འདི་ལ་རྫས་འདི། འདི་ལ་ད་ལྟ་CH4ལབ་དུས་ཙམ་པ་ལ་ང་ཚོ་ན་རླུང་ལབ་དེ་ཡིན་པ། དབྱིན་ཇིའི་ནང་མེ་ཐེན་ལབ་དེ་ཅིག་ད་ནི་འདི་ཨེ་མི་ནོ་ལབ་རྫས་ཁོ་རང་ཅིག་ད་ནི་འདི་ང་ཚོ་ཧའི་ཌྲོ་ཇེན་གྱི་ད་འདུས་རྡུལ་རེད་དོ། དེ་འདི་ང་ཚོ་ཆུ་ར། ཆུ་གི་འདུས་རྡུལ་ར། དེ་ནས་འདི་ལ་དེ་འདྲ་གློག་དེ་འདྲ་བཏང་ཡོད་རེད། ཁོ་རང་ཚོ་གློག་དེ་འདྲ་བཏང་དུས་ཙམ་པ་ལ་ནང་གི་ཁོར་ཡུག་དེ་འདྲ་ཆགས་ཡོད་ར། ད་ག་ནང་དེ་ནས་ག་ལེ་ག་ལེ་ཆུ་དེ་མར་བབས། དེ་ནས་འདི་ལ་དེ་ག་ལེ་ག་ལེ་འདི་གྲང་མོ་ཆགས་དུས་ཙམ་པ་ལ་རྗེས་མ་ཁོ་རང་ཚོ་ལྟ་དུས་ཙམ་པ་ལ་འདི་ནང་ལ་དེ་འདྲ་ང་ཚོས་ཚེ་སྲོག་སྒྲུབ་ཐུབ་ཡག་གི་འདུས་རྡུལ་དེ་འདྲ་རྙེད་ཡོད་རེད། འོ་དེ་ལ་ང་ད་ཨ་མི་ནོ་སྐྱུར་རྫས་ལབ་རྒྱུ། ཨ་མི་ནོ་སྐྱུར་རྫས་ལབ་དེ་ནི་རག་ཡོད་རེད་ད། དེ་བྱེད་དུས་ཙམ་པ་ལ་ད་ཚན་རིག་པ་ཚོ་ཚོས་ད་བརྟག་དཔྱད་ནང་ག་རེ་རེད་ལབ་ཙམ་པ་ལ། ཨ་མི་ནོ་སྐྱུར་རྫས་དེ་འདྲ་མཉམ་དུ་འདུས་ཡོང་དུས་ཙམ་པ་ལ་དེ་ནི་ང་ཚོ་གི་ད་སྐྱེ་དངོས་ཆགས་ཐུབ་ཡག་གི་ད་རྫས་དེ་འདྲ་གྲུབ་ཐུབ་ས་རེད་ཟེར་དེ་བཤད་བསྡད་ཡོད་རེད་ར། འོ་དེ་རྣམ་པ་ཚོས་འདི་ལ་གཟིགས་པ་ཡིན་ན་ད་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་དང་པོ་དང་པོ་ད་ཁོ་རང་ཚོས་ད་ལྟ་ཨ་མི་ནོ་སྐྱུར་རྫས་དེ་འདྲ་རག་སོང་། ཨ་མི་ནོ་སྐྱུར་རྫས་དེ་འདྲ་ད་ལྟ་གི་བརྟག་དཔྱད་དེ་གྲུབ་འབྲས་ལ་རྙེད་ཡོད་ར། དེ་འདི་ལ་ད་ལྟ་ཨ་མི་ནོ་སྐྱུར་རྫས་དེ་འདྲ་འདི་ཨ་མི་ནོ་ཨེ་སི་ཌི་ལ་སྐྱུར་རྫས་དེ་འདྲ་མཉམ་དུ་དང་པོ་འདུས་དེ་འདྲ་རག། དེ་ནས་ཕར་ཕྱོགས་དེ་ལ་ད་ལྟ་ང་ཚོས་ད་ལྟ་འདི་ནིའུ་ཀྲི་ཡོ་ཊའིཌ་ལབ་ཡ་ཅོ། ནིའུ་ཀི་ལི་ཡོ་ཊའིཌ་ལབ། ནིའུ་ཀི་ལི་ཡོ་ཊའིཌ་ལབ་ཡ་དེ་ད་ལྟ་ང་ཚོ་གི་འདི་ལབ་གི་ཡོད། ཉེ་དུ་གྲུབ་ཆ་ལབ་གི་ཡོད། ཨ་མི་ནོ་སྐྱུར་རྫས་དང་ཉེ་དུ་གྲུབ་ཆ་དེ་འདྲ་མཉམ་དུ་འདུས། ཁོ་ཚོ་མཉམ་དུ་འདུས་ཡོང་དུས་ཙམ་པ་ལ་དེ་ནས་ང་ཚོ་ཕྲ་ཕུང་གི་ཐོག་མའི་རྒྱུ་ནང་ཅིག་ད་ཐོག་མའི་རྒྱུ་རྫས་ནང་ཅིག་ར། དེ་ལ་དབྱིན་ཇིའི་ནང་ནས་ཞུས་ཡ་ན་པྲོ་ཊོ་སེལ་ལབ་འདུག་ར། པྲོ་ཊོ་སེལ་ལབ་དེ་ག་ལེ་ག་ལེ་གྲུབ་ཡོད་རེད། དེ་ལྟ་བུའི་པྲོ་ཊོ་སེལ་ལབ་ག་ལེ་ག་ལེ་གྲུབ་ཡོང་དུས་ཙམ་པ་ལ་དེ་ལྟ་བུའི་ཕྲ་ཕུང་དེ་ཚོ་ད་ཁོར་ཡུག་དང་མཉམ་དུ་ཁ་ཁ་ནང་བྱས་ནས་ཁོ་རང་ཚོ་ཡང་སྐྱི་མོ་དེ་འདྲ་གི་བཏུམས་ནས་པགས་པ་དེ་འདྲ་གི་གཡོགས་ནས་ར། ཁོ་རང་ཚོ་ད་ལྟ་དེ་ཕྲ་ཕུང་དེ་དེ་གི་ད་རྫས་དེ་དཔེ་སྐྱི་མོ་དེ་འདྲ་གི་བཏུམས་ཡོད་རེད། སྐྱི་མོ་དེ་འདྲ་བཏུམས། ད་ནི་ག་ལེ་ག་ལེ་ཁོ་རང་ཚོ་ལ་ཡང་ནང་ནས་ཁོ་རང་ཚོ་ངོ་བཤུས་བྱ་ཡ་འདྲ་བཤུས་བྱ་ཡ་དེ་འདྲ་གི་ནུས་པ་ནང་ཅིག་སླེབས། དེ་ནས་ཁོ་རང་ཚོའི་ནང་ལ་ཡང་ནུས་པ་སྐྱེད་ཐུབ་ཡ་གི་ནུས་པ་ནང་ཅིག་སླེབས། དེ་ནས་ཁོ་རང་ཚོ་པ་རིགས་རྒྱུད་ནང་པ་ཁོ་རང་ཚོ་རྒྱུན་དེ་པར་སྐྱེད་ཐུབ་ཡ་གི་ནུས་པ་ནང་ཅིག་སླེབས། དེ་ནས་ག་ལེ་ག་ལེ་གི་ད་དེ་ལ་བརྟེན་ནས་ང་རང་ཚོའི་ད་ཕྲ་ཕུང་གི་ཐོག་མ་དེ་གྲུབ་པ་རེད། དེ་བྱེད་དུས་ཙམ་པ་ལ་ད་ང་རང་ཚོས་ད་འདི་གི་བརྟག་དཔྱད་འདི་བརྒྱུད་ནས་ཞུ་བ་ཡིན་ན། ད་ང་ཚོའི་ད་ལྟ་སྐྱེ་ལྡན་ལབ་ན་རེད། སྐྱེ་དངོས་ཀྱི་ཕྲ་ཕུང་གི་ཐོག་མ་དེ་ཕྲ་ཕུང་མ་ཡིན་པ་ཅིག་ལས་བྱུང་བ་རེད། དེ་ཡང་ད་ལྟ་རྫས་དེ་འདྲ་ལ་བརྟེན་ནས་ར། དཔེར་ན་ཕྲ་ཕུང་གི་རྒྱུ་རྫས་ཟེར་ཡ་ནོ་ད་པྲོ་ཊོ་སེལ་ལབ་ཡ་ནོ་དེ་ཡང་ད་ལྟ་ཨ་མི་ནོ་སྐྱུར་རྫས་དང་དེ་ནས་ད་ལྟ་ཉེ་དུ་གྲུབ་ཆ་ཟེར་ཡ་དེ་ཚོ་ལ་བརྟེན་ནས་ད་གྲུབ་པ་རེད་ཟེར་ཡ་ནོ་དེ་འདྲ་བཤད་དགོས་འདུག་ར། འོ་འདི་བརྟག་དཔྱད་དེ་གཞི་ལ་བཞག་པ་ཡིན་ན་ད་སྐྱེ་ལྡན་སྐྱེ་དངོས་ཀྱི་ཐོག་མའི་གྲུབ་ཆ་དེ་སྐྱེ་ལྡན་མ་ཡིན་པ་ཅིག་ནས་གྲུབ་པ་རེད་ཟེར་ཡ་ནོ། འོ་དེ་འདྲ་ཅིག་ཆགས་བསྡད་འདུག་ར། ད་ནི་འདི་ལ་ཡང་ང་རང་ཚོས་གཞན་པ་ཅིག་བཤད། འདི་ཡང་བཤད་སྟངས་གཞན་པ་ཅིག་འདུག་ར། ཚེ་སྲོག་གི་ཐོག་མའི་ས་བོན་ཟེར་ནོ། ད་ནི་འདི་ལ་དབྱིན་ཇིའི་ནང་ནས་པན་སི་པར་མི་ཡ་ལབ་གི་འདུག་ར། པན་སི་པར་མི་ཡ་ལབ་དུས་ཙམ་པ་ལ་འདི་ཡང་ཏོག་ཙམ་ཅིག་ངོ་མ་ནི་ལྟ་གྲུབ་ནང་ཅིག་རེད། ག་རེ་རེད། ཁོ་རང་འདི་ག་རེ་ཞུ་ཡོད་རེད་ལབ་ན། ང་རང་ཚོའི་ཚེ་སྲོག་གི་ཐོག་མའི་འབྱུང་ཁུངས་དེ་གོ་ལ་གཞན་པ་ནས་ད་ནི་སྐར་རྡོ་དེ་འདྲ་མཉམ་དུ་ང་རང་ཚོ་ས་ཡི་གོ་ལའི་སྒང་ལ་བསགས། སྐར་རྡོ་དེ་འཐོར་དུས་ཙམ་པ་ལ་དེའི་ནང་ལ་ཡང་སྔ་མ་གི་ད་ལྟ་ཚེ་སྲོག་གི་ས་བོན་ནོ་སོན་རྩ་ནོ་དེ་འདྲ་མང་པོ་ཞིག་ཁྱེར་བསྡད་ཡོད་རེད། དེ་ནི་འདི་གི་རྐྱེན་གྱིས་ནི་ང་རང་ཚོ་ད་ས་ཡི་གོ་ལ་སྒང་ལ་ད་སྐྱེ་ལྡན་སྐྱེ་དངོས་སྣ་ཚོགས་པ་བྱུང་བ་རེད་ཟེར་ཡ་ནོ་འདི་འདྲ་བཤད་གི་འདུག་ར། འདི་ངོ་མ་ཡིན་ན་ང་རང་ཚོ་ད་ལྟ་གྲུབ་ནང་ཅིག་བཤད་ཡ་མ་གཏོགས་ཅིག་ད་ལྟ་ག་ལབ་དགོས་རེད། དངོས་སུ་བརྟག་དཔྱད་དེ་འདྲ་ཕལ་ཆེར་བགྱིད་ཐུབ་ཡོད་ས་མ་རེད། ཡིན་པ་ཡིན་ན་དེང་སང་ཚན་རིག་པ་དེ་འདྲ་གི་ཡང་དཔེར་ན་གོ་ལ་གཞན་པ་ནས་རླུང་ཁམས་ནང་ནས་རླུང་ཁམས་ཕྱི་ལོགས་ནས་ཡོང་རྒྱུ་གི་ད་ལྟ་རྡོ་དེ་འདྲ་བཏང་ཡོང་དུས་ཙམ་པ་ལ་རྡོ་མང་པོ་ཅིག་གི་ནང་ལ་ད་ལྟ་ཨ་མི་ནོ་སྐྱུར་རྫས་དེ་འདྲ་ཡོད་རྒྱུ་གི་ཡོད། དེ་འདྲ་ཁོ་ཚོས་རག་ཏུ་ཡོད་ས་རེད་ར། འོ་དེ་འདྲ་ཅིག་རག་ཡོད་རེད་ཟེར་གི་འདུག་ར། གང་ལྟར་ཡང་འདི་ཡང་ངོ་མ་གི་ཡང་ད་ལྟ་ཚེ་སྲོག་གི་གྲུབ་ཆ་གི་སྒང་ལ་ཁོ་རང་ཚོ་བཤད་སྟངས་མ་འདྲ་ཅིག་ཆགས་བསྡད་འདུག་ར། འོ་དེ་ནས་ད་ལྟ་ང་རང་ཚོས་ད་གོང་ནས་ཞུ་ཡ་ནང་བཞིན་ད་སྐྱེ་ལྡན་ད་ལྟ་ད་འདིའི་ཆ་ལ་ད་ང་ཚོ་བཤད་བསྡད་པ་དེ་སྐྱེ་ལྡན་སྐྱེ་དངོས་ག་རེ་ཡོད་པ་ཡིན། ད་ང་རང་ཚོ་སྐྱེ་ཁམས་ཁོར་ཡུག་ས་ཡི་གོ་ལ་འདི་སྒང་ལ་ཡོད་རྒྱུ་གི་སྐྱེ་ལྡན་སྐྱེ་དངོས་སྣ་ཚོགས་པ་དེ་ད་ཚང་མ་ཕྲ་ཕུང་གིས་གྲུབ་པ་རེད། ཕྲ་ཕུང་གིས་གྲུབ་པ་ཡིན་པ་དེ་ད་ད་ག་རང་དངོས་གཞི་བརྟག་དཔྱད་རང་བརྒྱུད་ནས་ཤེས་ནས་ཧ་གོ་ཡོད་ར། ད་སྐྱེ་དངོས་ཅིག་ཡིན་ཕྱིན་ཆད་དེ་ཚང་མ་ལ་ད་ཁོ་རང་ཚོ་ལ་འདི་ཡོད་པ། འོ་ད་ལྟ་ཕྲ་ཕུང་ཡོད་པ། ད་ལྟ་འདི་ལ་ཕྲ་ཕུང་ཡོད་ས་གི་སྡེ་ཆེན་མ་སོང་ནས་ལྔ་ནང་ཞིག་བརྩི་གི་འདུག་ནམ་རྒྱུན་རྣམ་པ་ཚོས་གཟིགས་པ་ཡིན་ན་འདི་ལ་ང་ཚོས་ད་ཕྲ་ཕུང་ནང་དེ་འདྲ་ཡོད་དོ། དེ་ནི་འདི་ལ་ང་རང་ཚོས་ད་ལྟ་འདི་ཕྲ་སྲིན་དེ་འདྲ་ཡོད་པ་རེད། དེ་ནི་ཤ་མོ་གི་རིགས་དེ་འདྲ་འདུག་དེ་ནི་རྩི་ཤིང་གི་རིགས། དེ་ནི་སེམས་ཅན་གི་རིགས། འོ་དེ་འདྲ་གི་སྡེ་ཆེན་པོ་མ་སོང་ལྔ་འདུག་བ། དེ་ཚང་མ་ལོ་ད་ཕར་ཕར་དེ་ཡིན་ན་ཁོ་རང་ཚོ་གྲུབ་ཆ་དེ་ད་ཕྲ་ཕུང་རེད། ད་བྱེད་དུས་ཙམ་པ་ལ་སྐྱེ་ལྡན་སྐྱེ་དངོས་ཚང་མ་ཕྲ་ཕུང་ལས་གྲུབ་པ་རེད། ཡིན་ནའང་དེ་ཕྲ་ཕུང་གི་སྐྱེ་ལྡན་སྐྱེ་དངོས་ཚང་མ་ཕྲ་ཕུང་ལས་གྲུབ་པ་ཡིན་ན་ད་ཐོག་མའི་ཕྲ་ཕུང་དེ་གང་ནས་བྱུང་བ་རེད་ལབ་ན། ཐོག་མའི་ཕྲ་ཕུང་དེ་ཨ་མི་ནོ་སྐྱུར་རྫས་འདྲ་བོ་ཅིག་ནས་བྱུང་བ་རེད། ཨ་མི་ནོ་སྐྱུར་རྫས་ཟེར་དེ་དཔེར་ན་ད་དང་པོ་སྐྱེ་ལྡན་མ་ཡིན་པ་ཅིག་ནས་ཚུར་སྐྱེ་ལྡན་དུ་གྲུབ་རྒྱུ་རེད་ཟེར་ནོ། འོ་འདི་ད་འདི་ཆ་ལ་ང་ཚོ་བཤད་བསྡད་ཀྱི་འདུག་ར། ད་ནང་བཞིན་དེའི་རྗེས་སུ་ད་ལྟ་ཡང་ང་རང་ཚོ་སྐྱེ་ལྡན་སྐྱེ་དངོས་ཚང་མ་ནང་ལ་ཡོད་རྒྱུ་གི་ད་རིགས་རྫས་ཉར་ཡ་དེ་ལ་ད་ལྟ་RNA་ལབ་ཡ་ཅིག་དོ་གལ་ཆེན་པོ་བརྩི་གི་འདུག་དེ་གི་དེ་དང་དེ་སོགས་ང་ཚོ་RNA་གི་འཇིག་རྟེན་ཟེར་ཡ་ནོ་དེ་གི་དེ་ཚང་མ་ལ་ཡང་RNA་དེ་ཡང་དཔེ་མི་སྲིད་པའི་གལ་ཆེན་པོ་བརྩི་གི་འདུག་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་རྡོག་རྡོག་དེ། དེ་ལྟ་བུའི་ད་དང་པོ་ད་ལྟ་གོང་ནས་ཞུ་བ་ནང་བཞིན་ད་ཕྲ་ཕུང་གི་ད་ལྟ་རྒྱུ་རྫས་དེ་འདྲ་མཉམ་དུ་ཚོགས། དེ་ལ་བརྟེན་ནས་དེ་ནས་དང་པོ་ཐོག་མའི་ཕྲ་ཕུང་དེ་གྲུབ། དེ་ནས་ཕྲ་ཕུང་དེ་ལ་བརྟེན་ནས་དེ་ནས་སྐྱེ་དངོས་སྣ་ཚོགས་པ་གྲུབ་ནས་ད་ད་ལྟ་བར་དུ་ང་རང་ཚོ་དེ་ནས་འོ་སྐྱེ་དངོས་དེ་ཡང་ད་ལྟ་ང་ཚོའི་ཁོར་ཡུག་དེ་ལོ་མང་པོའི་རིང་ལ་ད་ག་ལེ་ག་ལེ་དཔེར་ན་དང་པོ་དང་པོ་ཡིན་ན་ཉེ་འདྲ་དཔེར་ན་འོ་ག་ལ་ཉེ་འདྲ་སྐྱེ་དངོས་ལ་གོ་ར། དཔེར་ན་ཕྲ་ཕུང་གི་དཀྱིལ་ལ་ལྟེ་གནས་མེད་ས་གི་སྐྱེ་དངོས་དེ་འདྲ་བྱུང་། དེ་ནས་ག་ལེ་ག་ལེ་ད་མཐོ་རིམ་སྲོག་ཆགས་དུ་བྱུང་ནས་ད་ལྟ་བར་བྱུང་ཡོད་ར། འོ་དེ་ལྟ་བུའི་ད་ཡང་ཁོ་རང་ཚོ་ལོ་མ་སོང་ལ་ག་ཚད་ག་ཚད་ལ་ཡང་བྱུང་ཡོད་མེད་དང་དེ་ད་ང་རང་ཚོ་འདི་གི་བརྙན་ཐུང་རྗེས་མ་དེ་ནང་ལ་ང་ཚོས་ངོ་སྤྲོད་བགྱིད་དགོས་དྲན་སོང་ར། དེ་རིང་ང་ཚོའི་སྐབས་སུ་བབ་པ་དེ་འདི་ལ་མཚམས་བཞག་ཡིན། འོ་དེ་ནས་འདི་ལ་བཞག་དགོས། ཐུགས་རྗེ་ཆེ།